ག་རེ་བྱེད་ན་བྱེད་བཅུག་བཞག་བྱས་མ་གཏོགས་པས་ཨ་ནི་དེ་ཁ་གཏད་ལ་ལངས་རྒྱུ་ཡོད་མ་རེད་ཟེར་རེད་པས། དེ་ཁ་གཏད་ལངས་རྒྱུ་ཡོད་མ་རང་གིས་བཏང་ཚར་བ་རེད་བ། སེམས་ཅན་ཐམས་ཅད་ལ་བཏང་ཚར་བ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དུས་དེ་འདྲ་ཡིན་པ་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ཟེར་དེ་དེ་འདྲ་ཡིན་པ་རེད་བ། མཚམས་ན་སེམས་ཅན་དོན་དུ་བྱིན་ཚར་བ་ཡིན་ཙང་ཨ་ནི་པས་སྔར་སྐྱེས་བུ་དམ་པ་དེ་ནི་པས། རྒྱལ་སྲས་ཟླ་འོད་ཟེར་མཁན་འདྲ་བོ། སྦྱིན་པ་ཆེན་པོ་རྒྱ་མཚོས་ཞུས་པའི་ལེའུ་ཟེར་མཁན་འདྲ་བོ། ད་དོན་ཚུལ་ལོང་འདུག་པ་དེ་འདྲ་མང་པོ་ཡོད་རེད་པས། དེ་ནི་པས་རང་གི་དབུ་སྦྱིན་པ་བཏང་བ་འདྲ་བོ། སྤྱན་སྦྱིན་པ་བཏང་ཡག་ལ་སོགས་པ་དེ་ནི་ང་རང་ཚོ་དེ་ནི་འོ་དེ་འདྲ་མང་པོ་ཡོད་རེད། དོན་ཚོ་གང་ག་ག་རེ་གནང་བ་ཡིན་ན་དོན་ཚོ་ལ་དགའ་ཞིང་སྤྲོ་བཞིན་དུ། བྱེ་བྲག་བྱིན་ཅིག་ཅི་འདྲ་ཐོས་བསམ་ལས། རྒྱལ་སྲས་འདིར་འགྱུར་དེ་ལྟར་མཐུ་རྣམས་ལ། ཞི་བར་ཞུགས་པའི་དད་པ་བྱེད་མེད་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར་འདུག་གས། བློ་དེ་ཚོ་གོམས་སོང་ན་དེ་འདྲ་ཡོང་རྒྱུ་བ་རེད་ཟེར་འདུག་གས། བློ་དེ་ཚོ་གོམས་གོམས་གོམས་རང་གི་ལུས་དེ་ཚོ་གཅིག་གཏོང་བའི་དམིགས་པ་སྦྱང་། ད་ལྟ་ལུས་དངོས་སུ་བཏང་ཆོག་གི་རེད་པས། ལུས་ད་ལྟ་དངོས་སུ་བཏང་ཆོག་གི་མ་རེད། བཏང་ཆོག་གི་མ་རེད། སྙིང་རྗེ་བསམ་པ་མ་དག་པ་ལུས་ནི་བཏང་བར་མི་བྱ་སྟེ་ཟེར་རེད་པས། སྙིང་རྗེ་བསམ་པ་ཟེར་དུས་ཀ་ལྷག་བསམ་དག་པའི་སེམས་བསྐྱེད་ཟེར་ན་ག་རེ་ཐོབ་དགོས་རེད། ལྷག་བསམ་དག་པའི་སེམས་བསྐྱེད་ཟེར་གྱི་ཐོབ་པ་ལ་ག་རེ་ཐོབ་དགོས་རེད། ལྷག་བསམ་དག་པའི་སེམས་བསྐྱེད་ཟེར་གྱི་ཐོབ་ས་དང་པོ་ཐོབ་དགོས་རེད། ས་དང་པོ་རེད་པ། ང་རང་ཚོ་ཐེག་ཆེན་ཚོགས་ལམ་སྦྱོར་ལམ་དེ་ནས་ཡར་བྱས་བྱས་མཐོང་ལམ་ས་དང་པོ་རེད་པས། འོ་ས་དང་པོ་ཐོབ་དགོས་རེད། ལྷག་བསམ་དག་པའི་སེམས་བསྐྱེད་ཟེར་ཐོབ་དགོས་རེད་པས། འདི་མ་ཐོབ་བར་དུ་ལ་ལུས་དངོས་བཏང་ཆོག་གི་མ་རེད། དེ་བཏང་ན་དགག་བྱ་གཞན་དག་ཡོད་རེད། དེ་ཙང་དངོས་སུ་བཏང་ཐུབ་ཀྱི་མ་རེད་པ། ང་རང་བཏང་ཐུབ་ཀྱི་མ་རེད་ལ་བཏང་ཐུབ་ཆོག་གི་ཡོད་མ་རེད། ད་ལྟ་གཏོང་ལེན་དམིགས་པ་སྦྱོང་སོང་བ་རེད་པས། གཏོང་ལེན་དམིགས་པ་སྦྱང་། ཚུལ་མ་ལ་སོགས་འདྲེན་པ་འདྲེན་པའི་ཆུང་མར་སྦྱོང་བར་མཛད་ཟེར་འདུག་གས། རང་གི་ལུས་དེ་གཏོང་བ་ལ་དེ་ནི་པས་ཚུལ་མ་ཟེར་ན་ཁ་ཟེར་ཚལ་ཟེར་གི་རེད་པས། དེ་འདྲའི་ཚལ་བ་ར་སྔོ་ཚལ་བ་ར་གང་ཟེར་ཅིག་སྤྲད་པས་དེ་འདྲའི་ཅིག་གི་ད་མེ་ཏོག་ཅིག་ལ་རང་ལུས་བཏང་བ་ལ་དེ་འདྲའི་ཙམ་ཕངས་སེམས་མེ་ཏོག་མེད་པ་འདྲ་བོ་དེ་འདྲའི་ཆགས་སོང་ན་ཨ་ནི་གཞི་ནས་ཨ་ནི་ལུས་བཏང་ཆོག་གི་རེད་ཟེར་བ་རེད་པས། དེ་མ་གཏོགས་ལུས་དངོས་སུ་བཏང་ཆོག་པ་ད་ལྟ་བཏང་ཆོག་གི་མ་རེད་གསུངས་པ་རེད་པས། སྙིང་རྗེ་བསམ་པ་མ་དག་པ་ལུས་ནི་བཏང་བར་མི་བྱ་སྟེ། འདྲེན་པའི་ཆུང་མར་སྦྱོང་བར་མཛད་ཟེར་བ་དེ་ཚོ་ཚུལ་མ་ལ་སོགས་འདྲེན་པ་འདྲེན་པའི་ཆུང་མར་སྦྱོང་བར་མཛད་ཟེར། འོ་དེ་འདྲ་གསུངས་པ་རེད་པ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་པ་དང་སྡིག་སོགས་ཅི་དགར་བྱེད་ལ་རག་བྱས་བྱས་དོན་ཚོ་ལ་དཔེ་ག་དུས་ཡིན་ན་གཟབ་གཟབ་བྱེད་དགོས་པ་དེ་འདྲའི་རེད་པ། སེམས་ཅན་གཞན་ལ་པ་གཞན་གྱིས་ག་རེ་བྱས་པ་ཡིན་ན་གཅིག་ནས་དེ་འདྲས་བསམ་དགོས་རེད། གཉིས་ནས་བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་རེད་པ། བདག་གི་ལས་ཀྱིས་བསྐུལ་བྱས་ནས་བདག་ལ་གནོད་བྱེད་འདི་བྱས་ནས་དེ་དག་བདག་གིས་དམྱལ་གཏོང་ན་དེ་དག་བདག་གིས་མ་བརླག་གམ་འདུག་ག་འོ་དེ་འདྲའི་བསམ་བློ་བཏང་ནས་སེམས་ཅན་གཞན་གྱིས་རང་ལ་ཁ་བཏང་གི་ཡིན་ན་འདྲ། སེམས་ཅན་གཞན་གྱིས་རང་ལ་ཨ་ནི་གཤེ་གཤེ་བཏང་གི་ཡིན་ན་འདྲ། གཞན་ཞིག་གིས་རང་ལ་དབྱུག་པ་འདྲ་པོ་གཞུ་གི་ཡིན་ན་འདྲ། ག་རེ་བྱེད་ཀྱི་ཡིན་ན་ཕར་དོན་དག་ད་གནོད་ལན་གནོད་པས་མ་འཇལ་ཁོང་ཁྲོ་མ་བྱེད་ཟེར་བས། ཁྲོ་བ་བྱེད་རྒྱུ་ཡོད་མ་རེད་ཞེས་པ་རེད། ད་དེ་རྒྱས་པར་བཤད་པ་དེ་རེད། བདག་ནི་ལུས་ཅན་ལུས་ལ་ཅི་བྱེད་དམ། བཙོག་དྲི་ག་ཤེད་ཀྱིས་བྱེད་དམ། བདག་གི་ལུས་ལ་ཨ་ནི་རྩེད་མོ་རྩེ་ཡ་མི་གཞན་ཞིག་ད་རང་གི་ལུས་ལོངས་སྤྱོད་དུག་གསུམ་དགེ་བ་སེམས་ཅན་གཞན་ལ་བཏང་ཚར་བ་ཡིན་ཙང་ད་གཞན་དག་གིས་རང་གི་ལུས་དེ་རྩེད་མོ་རྩེ་ཡ་འདྲ་པོ་ཅིག་ང་རང་ཚོ་དེ་ནི་ཅིག་རྒྱ་མིས་པི་ཝི་ལ་རྩེད་མོ་རྩེ་ཡ་འདྲ་པོ་བྱེད་ཀྱི་རེད་པས། ལྟོ་སློང་ཡ་བྱེད་ཀྱི་རེད་པས། དེའི་ཚུལ་འདྲ་པོ་བྱས་བྱས་རང་གི་ལུས་དེ་པས་གཞན་གྱི་རྩེད་ཆས་འདྲ་པོ་ཅིག་རྩེད་མོ་རྩེ་ཡ་ཡོ་བྱད་འདྲ་པོ་བྱེད་ན་ཡང་ད་བྱེད་བཅུག་བཞག་དགོས་རེད་ཟེར་རེད་པས། ད་བྱེད་བཅུག་བཞག་དགོས་རེད། རྩེད་ཆས་ཟེར་དུས་རྩེད་མོ་རྩེ་ཡ་རྒྱུ་ཆ་བྱེད་པ་ཟེར་གྱི་རེད་པ། རྩེད་ཆས་དམ། ལྕོག་གྲི་ག་འདྲས་བྱེད་དམ། ཐོ་འཚམས་པ་འདྲ་པོ་བྱས་ནས་ཐོ་འཚམས་པ་འགྲན་ཟླ་འདྲ་པོ་ཚུན་ཐོ་འཚམས་པ་ཟེར་གྱི་རེད་པས། དམའ་འབེབས་པ་དེ་འདྲས་ཐོ་འཚམས་པའི་འོ་དེ་འདྲས་ག་རེ་བྱེད་ཀྱི་ཡིན་ན་ད་བྱེད་བཅུག་དགོས་རེད་ཟེར། ག་ཤ་ཟེར་ན་ག་ཟེར་རེད། བཞད་གད་ཟེར་གྱི་རེད་པས། བཞད་གད་སློང་ཡ་མི་རྩེད་མོ་རྩེ་ཡ་བཞད་གད་སློང་ཡ་གད་མོ་བགད་ཡ་རྒྱུ་འདྲ་པོ་དེ་རང་གི་ལུས་དེ་མི་གཞན་ཞིག་གིས་པས་རྩེད་ཆས་འདྲ་པོ་བྱས་ནས་མི་གད་མོ་བགད་ཡ་མི་གང་ག་བཞད་གད་སློང་ཡ་རྒྱུ་འདྲ་པོ་ཅིག་ལ་པས་དེ་འདྲས་རྩེད་ཆས་འདྲ་པོ་ཅིག་ལ་བྱེད་ཀྱི་འདུག་ན་ཡང་ད་བྱེད་བཅུག་བཞག་དགོས་རེད་ཟེར་རེད་པས། རང་གི་ལུས་ལོངས་སྤྱོད་དུག་གསུམ་དགེ་བ་ཅིག་སེམས་ཅན་ཐམས་ཅད་བཏང་ཚར་བ་རེད་པ། དེ་ཡིན་ཙང་བཙོག་དྲི་ག་ཤེད་བྱེད་བྱེད་བྱ། བདག་གི་ལུས་འདི་བྱིན་ཟིན་གྱིས། བདག་གི་ལུས་འདི་སེམས་ཅན་ཐམས་ཅད་བྱིན་ཟིན་པ་རེད་པ་ཟེར། ལྟོས་པ་མེད་པར་སེམས་ཅན་ཐམས་ཅད་བྱིན་ཟིན་པ་ཡིན་ཙང་འདི་ཡི་ཁ་ཏ་ཅི་ཞིག་བྱེད། ལུས་འདི་གསོ་བའི་ཆེད་དུ་ཨ་ནི་གནོད་ལན་གནོད་པས་འཇལ་བ་ལ་སོགས་པ་དེ་འདྲའི་ཁ་ཏ་མ་བྱེད་ཟེར་བས། འོ་གསུང་ཆོག་གི་མ་རེད་ཟེར། ལུས་འདི་འདི་ཡི་ཁ་ཏ་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་ལ་ཆེད་དུ་བརྩོན་ཟེར། རང་གི་ལུས་དེ་ལ་ཨ་ནི་རང་གཞན་ཀུན་ལ་གནོད་པའི་ལས་མ་ཡིན་པའི་ལས་ག་རེ་ཡིན་ན་ད་བྱེད་དུ་བཅུག་དགོས་རེད་པས། རང་གི་ལུས་འདི་ལ་བརྟེན་ནས་ཨ་ནི་སེམས་ཅན་གཞན་ལ་གནོད་པ་བྱེད་ཡ། ལུས་དེ་ནས་བརྟེན་ནས་རང་གི་སྐྱེ་བ་སྔ་ཕྱི་སྐྱེ་བ་འདི་ཕྱི་གཉིས་ཀ་ལ་གནོད་པ་བྱེད་ཡ་དེ་བྱེད་དུ་བཅུག་རྒྱུ་ཡོད་མ་རེད། དེ་མ་གཏོགས་པའི་ལས་ཀ་ག་རེ་ཡིན་ན་ད་རང་གི་ལུས་འདི་བཀོལ་སྤྱོད་དབང་དུ་བཏང་ནས་ད་ལས་འདི་ལ་བརྟེན་ནས་རང་གཞན་གྱི་དོན་གྲུབ་པ་བྱེད་བཅུག་དགོས་རེད། དེ་ལ་གནོད་པ་མི་འགྱུར་བའི། དེ་ལ་ཟེར་ན་ག་ཟེར། ལུས་འདི་ལ་ཟེར་བས། ལུས་འདི་ལ་ཟེར། གནོད་པ་མི་འགྱུར་བའི། སུ་ལ་གནོད་པ་མི་འགྱུར་བའི། རང་གཞན་ལ་གནོད་པ་མི་འགྱུར་བའི། རང་དང་གཞན། འོ་དེ་འདྲས་ལ་གནོད་པར་མི་འགྱུར་བའི། འདི་ཕྱི་ཀུན་ལ་རང་གཞན་གྱི་འདི་ཕྱི་ཀུན་ལ་གནོད་པར་མི་འགྱུར་བའི་ལས་ད་ག་རེ་རེད། དགེ་བའི་ལས་རེད་པས། འོ་དེ་དགེ་བའི་ལས་དེ་རེད་པ། ལས་གང་ཡིན་པ་བྱེད་དུ་བཅུག་ལས་གང་ཡིན་པ་དེ་ཨ་ནི་བྱེད་དུ་བཅུག་བཞག་དགོས་རེད་ཟེར་ད། ལུས་འདི་ལ་ལུས་འདི་བཀོལ་སྤྱོད་བྱས་ཏེ་ལུས་འདི་དང་རང་གཞན་ཀུན་ལ་ཕན་བཏགས་ཡག་གི་ལས་ཀ་ཅིག་ལ་དགེ་བའི་ལས་ཅིག་འདི་ལ་བཀོལ་སྤྱོད་དགོས་རེད། ལུས་འདི་བེད་སྤྱོད་བྱེད་དགོས་རེད། དེ་ཡིན་ཙང་རང་གཞན་ཀུན་ལ་ཕན་པའི་ཆེད་དུ་ཕྱག་འཚལ་ཡག་རེད། ད་མཎྜལ་ཕུལ་ཡག་རེད། ལུས་འདི་ལ་ད་དངོས་གནས་བེད་སྤྱོད་བྱས་བྱས་ལུས་འདི་ད་དགེ་བའི་གྲོགས་ཅིག་ཏུ་འགྲོ་བ་བྱེད་དགོས་རེད་ཟེར་བས། ལུས་འདི་ཨ་ནི་པའི་རང་ལ་གནོད་པ་བྱེད་ཡག་སེམས་ཅན་གཞན་ལ་གནོད་པ་བྱེད་ཡག་རང་གཞན་ཀུན་ལ་གནོད་བྱེད་ཡག་གི་རྒྱུ་ཅིག་ཏུ་ད་ལུས་འདི་བཏང་རྒྱུ་ཡོད་མ་རེད། བེད་སྤྱོད་བྱེད་རྒྱུ་ཡོད་མ་རེད་ཟེར་བས། ལུས་འདི་དེ་འདྲ་བེད་སྤྱོད་བྱེད་རྒྱུ་ཡོད་མ་རེད། ལུས་འདི་རང་གཞན་ཀུན་ལ་ཕན་ཐོགས་ཡག་བདེ་སྐྱིད་ཡོང་ཡག་གི་རྒྱུ་ཅིག་ལ་དེ་འགྲོ་དགོས་རེད་ཟེར། བདག་གི་ལུས་འདི་ཇི་སྲིད་ཅིག། དེ་ཡི་ཁ་ཏས་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་ལ་བྱེད་དུ་བཅུག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མི་འགྱུར་ཅིག། གཞན་ལ་ཕན་པ་འབའ་ཞིག་མ་གཏོགས་པའི་བདག་ལ་དམིགས་ནས་ནམ་ཡང་། དུས་ནམ་དུ་ཡང་འགའ་ཡང་དོན་མེད་མ་འགྱུར་ཅིག། སེམས་ཅན་སུ་འདྲ་ཅིག་ཡང་རང་གི་ལུས་འདི་ལ་དམིགས་ནས་དོན་མེད་པ་ཅིག་ཏུ་མ་འགྱུར་བ་བྱེད་དགོས་རེད་ཟེར་བས། རང་གི་ལུས་འདི་ཆ་རྐྱེན་འདྲ་པོ་བྱས་ནས་སེམས་ཅན་གཞན་ལ་སྡིག་པ་བསགས་བཅུག་རྒྱུ་ཡོད་མ་རེད་ཟེར་བས། སེམས་ཅན་གཞན་ལ་སྡིག་པ་བསགས་བཅུག་རྒྱུ་ཡོད་མ་རེད། རང་གི་ལུས་འདི་ལ་བརྟེན་ནས་ཨ་ནི་སྡིག་པ་བསགས་རྒྱུ་ཡོད་མ་རེད། མདོར་ན་རང་གཞན་ཀུན་ལ་ཕན་པའི་བྱ་བ་མ་གཏོགས་པའི་དོན་མེད་པ་ཅིག་དོན་མེད་ཀྱི་ལས་ཀ་ལུས་འདི་ལ་བྱེད་བཅུག་རྒྱུ་ཡོད་མ་རེད་ད་དེ། ལུས་འདི་དོན་མེད་ཀྱི་ལས་ཀ་ཅིག་ཏུ་བཏང་རྒྱུ་ཡོད་མ་རེད་ཟེར་ད། ལུས་འདི་རང་གཞན་ཀུན་ལ་གནོད་པ་བྱེད་ཡག་རྒྱུ་ཅིག་ལ་བཏང་རྒྱུ་ཡོད་མ་རེད་ཟེར་བས། བདག་ལ་དམིགས་ནས་ནམ་དུ་ཡང་ཟེར། གཞན་ལ་ཕན་པ་འབའ་ཞིག་ཏུ་མ་ཟད། རྒྱུ་རུ་མ་དགོས་རེད་ཟེར་བ། བདག་ལ་དམིགས་ནས་དུས་ནམ་དུ་ཡང་འགའ་ཡང་སེམས་ཅན་འགའ་ཡང་དོན་མེད་པ་ཞིག་ཏུ་མ་འགྱུར་བ་བྱེད་དགོས་རེད། རང་རྒྱུ་མཚན་དུ་བྱས། རང་གི་ལུས་རྒྱུ་མཚན་དུ་བྱས་ནས་སེམས་ཅན་གཞན་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲས་སྐྱེ་ཡག་ལས་ངན་པ་བསགས་བཅུག་རྒྱུ་ཡོད་མ་རེད་ཟེར་བས། ཡོད་མ་རེད་ཟེར་བ། དེ་ཡིན་ཙང་ང་རང་ཚོ་དུས་རྒྱུན་དུ་ནས་ཞི་དུལ་བག་ཡོད་སྙོམས་ཆུང་འཁུམས་ཆུང་པས་ང་རང་ཚོ་པའི་ཕྱིའི་སྤྱོད་པ་དེ་ཕྱི་པའི་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན་ཟེར་འདུག་གས། དེ་འདྲས་མ་བྱས་པ་ཡིན་ན་ཨ་ནི་སྤྱོད་པ་ཆ་ལ་ཉལ་ལ་མང་པོ་རྣམ་པ་སྣ་ཚོགས་བྱས་པ་ཡིན་ན་ད་གྲྭ་པ་འདོན་ཚུལ་གཅིག་བྱེད་ཀྱི་ད་ཆོས་པ་འདོན་ཚུལ་གཅིག་བྱེད་ཀྱི་གཅིག་བྱེད་ཀྱི་གཉིས་བྱེད་ཀྱི་གསུམ་བྱེད་ཀྱི་ད་མི་ལ་ལས་མང་པོ་བསགས་པ་ཡིན་ན་ད་རང་གི་ལུས་དེ་གཞན་སྡིག་པ་བསགས་ཡག་གི་ཆ་རྐྱེན་བྱས་པ་རེད་པས། རེད་པ། རང་གི་ལུས་དེར་བརྟེན་ནས་ཨ་ནི་གཞན་དག་སྡིག་པ་མང་པོ་བསགས། ད་གྲྭ་པས་གཅིག་བྱེད་ཀྱི་གྲྭ་པས་གཉིས་བྱེད་ཀྱི་གྲྭ་པས་གསུམ་བྱེད་ཀྱི་ད་གཅིག་ག་འགའ་བྱེད་ཀྱི་གསུམ་བྱེད་ཀྱི་འོ་ད་དེ་འདུག་བྱས་བྱས་བྱས་ཨ་ནི་ང་རང་ཚོ་ལུས་འདི་ད་གཞན་སྡིག་པ་བསགས་ཡག་ཁྱིམ་པ་སུན་འབྱིན་གྱི་ལས་འགྲོ་ཡག་ཨ་ནི་དད་ལྡན་སེམས་སུན་འབྱིན་བྱེད་ཡག་སུན་འབྱིན་པ་ཟེར་གྱི་རེད་པས། དད་ལྡན་སུན་འབྱིན་ཁྱིམ་པ་སུན་འབྱིན་ཟེར་གྱི་རེད་པས། འོ་དེ་འདྲས་འགྱུར་ཡག་ལས་ངན་པ་བསགས་ཡག་གི་ད་རྒྱུ་ཞིག་ལ་འགྲོ་བཞག་པ་རེད་པས། དེ་ལ་བརྟེན་ནས་ང་རང་ཚོ་ལ་སྐྱབས་བཅོལ་མཁན་ང་རང་ཚོ་ལ་མགོན་པོ་ལུས་འབུལ་བྱེད་མཁན་ཨ་ནི་པའི་འདི་ཕྱིའི་རེ་བ་བཅོལ་མཁན་དེ་ཡང་ད་ལོག་པའི་ལམ་དུ་ཁྲིད་འགྲོ་གི་རེད་པས། ལོག་པའི་ལམ་དུ་ཁྲིད་འགྲོ་གི་རེད་པ། དེ་ཡིན་ཙང་ང་རང་ཚོ་སྤྱོད་ལམ་འདི་གཟབ་གཟབ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་རེད། བདག་ལ་དམིགས་ནས་ནམ་དུ་ཡང་འགའ་ཡང་དོན་མེད་མ་གྱུར་ཅིག་ཟེར་རེད། བསམ་བློ་དེ་བཏང་བྱས་བྱས་ལུས་ངག་ག་དུས་ཡིན་ན་གཟབ་གཟབ་བྱས་བྱས་ང་རང་ཚོ་ཀུན་སྤྱོད་དེ་ཕྱིའི་ཀུན་སྤྱོད་ཟེར་མཁན་དེ་དངོས་གནས་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་མི་དང་བ་ཅིག་ཁོས་ཅིག་བྱེད་ཀྱི་མེད་བྱེད་ཀྱི་ཡས་བྱེད་ཀྱི་མེད་བྱེད་ཀྱི་མི་གང་ག་ཁ་ཟེར་ས་ཁ་བཏང་སའི་རྒྱུ་ཅིག་ཏུ་འགྲོ་ན་ཨ་ནི་མི་མང་གཞན་དག་གང་ག་སྡིག་པ་བསགས་འགྲོ་གི་རེད་པས། སྡིག་པ་མང་པོ་བསགས་འགྲོ་གི་རེད་པ། དེ་ཡིན་ཙང་བདག་ལ་དམིགས་ནས་ནམ་དུ་ཡང་འགའ་ཡང་དོན་མེད་མ་གྱུར་ཅིག་སྨོན་ལམ་ཡང་དེ་རྒྱག་དགོས་རེད་ལ། དངོས་གནས་བསམ་པ་དེ་དང་མཐུན་པ་བྱས་བྱས་ལས་ཀ་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད་པ། འགའ་ཡང་དོན་མེད་མ་གྱུར་ཅིག་ང་རང་ཚོ་གཟབ་གཟབ་མ་བྱས་པ་ཡིན་ན། བདག་ལ་དམིགས་ནས་སེམས་ཅན་གཞན་དོན་མེད་པ་ཞིག་ཏུ་ཆགས་འགྲོ་གི་རེད་པ། ལས་ངན་པ་ཞིག་བཟོ་གི་རེད་པ། ལས་ངན་པ་མང་པོ་བསགས་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་བདག་ལ་དམིགས་ནས་ནམ་དུ་ཡང་འགའ་ཡང་དོན་མེད་མ་གྱུར་ཅིག་ཟེར་དུས། སྔགས་ཆེན་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་པའི་སྔགས་ཆེན་རིན་པོ་ཆེ་གསུང་ང་ཚོ་གསུང་ཆོས་མང་པོ་བཅར་གི་རེད། རིན་པོ་ཆེ་སྐུ་མདུན་གསུང་ཆོས་མང་པོ་བཅར་དུས་ཀར་ཁྲིད་མང་པོ་སྐྱོན་འགྲེལ་པ་མང་པོ་སྐྱོན་ཅི་ལྟར་གནང་གི་མ་རེད། ད་ཚང་མ་ལོ་མ་ཁོ་རང་ད་ཅིག་ཆོས་རྒྱུན་དེ་ཚོ་མ་ཉམས་པའི་ཆེད་དུ་ད་ལུང་ཁྲིད་གོས་ཆོས་ཙམ་འདུག་ཙམ་ཆ་ཚང་ཕལ་ཆེར་ལམ་རིམ་འདྲ་པོ་དེ་འདྲ་ཡིན་ན་ལམ་རིམ་ཁྲིད་ཆེན་བརྒྱད་ཡིན་ན་འདྲ། ལམ་རིམ་ཆེན་ཞེ་དྲག་ཡིན་ན་འདྲ། དེ་ཆེན་གྱི་ད་མང་པོ་ཞིག་ཞུས་པ་རེད། ཚང་མ་ལོ་ཕལ་ཆེར་ཉི་མ་རེ་རེ་ཤོག་གུ་40་ནས་60འི་བར་ལ་སྤྱིར་བཏང་འགྲོ་གི་རེད། སྤྱིར་བཏང་ཁྲིད་བྱས་བྱས་ཞིབ་ཕྲ་བྱས་བྱས་མར་འགྲེལ་བཤད་སྐྱོན་དེ་འདྲ་ལུགས་སྲོལ་ཡོད་མ་རེད། གནང་གི་མ་རེད། ཡིན་ན་བར་དུ་བར་ལ་ཡ་སྤོ་རུ་སྤོ་རུ་ལ་དེ་ནི་བསླབ་བྱ་ཧ་ཅང་གནད་ཀྱང་ད་པའི་སེམས་ལ་ཕན་པོ་བསླབ་བྱ་ཞེ་པོ་དེ་འདྲས་གནང་གི་རེད། ག་དུས་ཡིན་ན་ང་རང་ཚོ་ཆོས་པ་ཟེར་མཁན་དེ་སྙོམ་ཆུང་འཁུམ་ཆུང་བྱེད་དགོས་རེད། དོན་ཉུང་བྱ་ཉུང་ཞི་དུལ་བག་ཡོད་འདི་དགོས་རེད་གསུངས་བྱས་ག་དུས་ཡིན་ན་ཡང་ནས་ཡང་ནས་ཡང་དུ་ཡང་ནས་གསུང་གི་རེད། ཆོས་ཀྱི་སྡོམ་ཆེན་པོ་འདྲ་ཅིག་མ་རེད། འདི་བྱས་པ་ཡིན་ན་ཕྱི་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན་ཟེར་གི་འདུག་ག་ཞེ་པོ་ཅིག་ཆེ་ཡོད་རེད། དངོས་གནས་སྙོམ་ཆུང་འཁུམ་ཆུང་ཟེར་གི་འདུག་སྙོམ་ཆུང་ཆུང་གང་ལས་ཀུན་ལས་ཀྱང་ཨ་ཙི་གྲྭ་པ་ཟེར་མཁན་ཆོས་པ་ཟེར་མཁན་དེ་འདྲ་གི་མི་འདུག་ཨ། འདྲ་འདྲའི་ལོ་ལ་འདྲ་གི་མི་འདུག་སྙོམ་ཆུང་ང་ཅིག་འདུག་ཨ་ཙི་སེམས་པ་འཇམ་པ་ཅིག་འདུག་སེམས་བཟང་ང་ཅིག་འདུག་སྤྱོད་པ་ཡ་རབས་ཚ་ཅིག་འདུག་ཞེ་ས་ཚ་ཅིག་འདུག་ཨ་ཙི་ཁ་འཇམ་པ་ཅིག་འདུག་དེ་འདྲའི་དགོས་རེད་ཟེར་བས། ཆོས་པ་ཟེར་མཁན་དེ་དེ་འདྲའི་དགོས་རེད་ཟེར་དུས་ག་དུས་ཡིན་ན་སྙོམ་ཆུང་འཁུམ་ཆུང་ཟེར་དུས་ཞི་དུལ་བག་ཡོད་ཟེར་དུས་ཞི་ཞིང་དུལ་བ། སེམས་ལུས་ཡང་ཞི་ཞིང་དུལ་བ། སེམས་ཡང་ཞི་ཞིང་དུལ་བ། ངག་ཡང་ཞི་ཞིང་དུལ་བ། ག་དུས་ཡིན་ན་འཇམ་པོ་མཉེན་པོ། སྙོམ་ཆུང་། ཞི་དུལ་བག་ཡོད། བག་དང་བག་ཡོད་ཟེར་དུས་བླང་དོར་པའི་གནས་ལ་ཧ་ཅང་མཁས་པ། སྤང་དགོས་ཡ་སྤང་། སྒྲུབ་དགོས་ཡ་དེ་སྒྲུབ། བླང་དོར་ཚུལ་གྱིས་སྒྲུབ་པ་དེ་ལ་བག་ཡོད་ཟེར་གི་རེད་པས། བག་ཡོད་ཟེར་གི་རེད་པ། ཞི་དུལ་བག་ཡོད། སྙོམ་ཆུང་འཁུམ་ཆུང་ཞི་དུལ་བག་ཡོད། དོན་ཉུང་བྱ་ཉུང་ཟེར་གི་འདུག་ དོ་ཉུང་ཆ་ཉུང་ད་མེད་བཤེས་གཉེན་ཁོ་ར་ད་དོ་མ་ཆ་མ་རེད་དགོས་དགོངས་པ་མ་ཚོམ་ཡང་སྐུ་མཁྱེན། མ་རེད་པས་ཀུན་ཏུ་འགྲོ། དུས་གསུམ་གྱི་འདྲ་བོ་ཞུགས་བྱས་ག་བ་ཡིན་ན་འགྲོ་ག་འགྲོ་བཞག་དགོས་ཀྱི་འདུག་སྐུ་མཁྱེན། མ་རེད། ད་ཡིན་ན་དངོས་གནས་ང་རང་ཚོ་དེ་འདྲ་བྱེད་དགོས་རེད་ཟེར་འདུག་བ། དོ་ཉུང་ཆ་ཉུང་ཨ་ནི་དོ་ཉུང་ཉུང་བྱ་བ་ཉུང་ཉུང་། དངོས་གནས་གྲྭ་བཙུན་སེང་གེ་དེ་དེ་འདྲའི་དགོས་རེད་ཟེར་འདུག་བ། དེ་འདྲའི་བྱས་བྱས་ཨ་ནི་ཕྱི་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན། ཕྱི་རུ་ཉན་ཐོས་སྤྱོད་པའི་གཞི་བྱེད་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་ཟབ་གེགས་མེད་གྲོགས་སུ་འཁྱེར། ང་ཚོ་ལས་སུ་བྱ་བ་དེ་རེད་ཟེར་འདུག་བས། ཕྱི་རུ་ཉན་ཐོས་སྤྱོད་པའི་གཞི་བྱེད་དུ་ཕྱིའི་སྤྱོད་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཞུགས་པའི་དུས་ཀྱི་ཉན་ཐོས་སྤྱོད་པ་ང་ཚོ་ལྟད་མོ་ལོང་དུ་བ་ལ་འདུག་བ། དེ་ནང་བཞིན་གྱི་ཞི་དུལ་བག་ཡོད་ཀྱི་མིག་ཡིན་ན་གཉའ་ཤིང་གང་ཙམ་མ་གཏོགས་མི་གཟིགས་པ་བྱས་བྱས་དེ་འདྲའི་ཉན་ཐོས་སྤྱོད་པ་ཇི་མ་ཇི་བཞིན་ཞི་ཞིང་དུལ་བ། ཨ་ན་ཉན་ཐོས་ཀྱི་སྐབས་ནས་བསྟན་པའི་འདུལ་བའི་བསླབ་བྱས་ཨ་ནི་ང་རང་ཚོ་ཕྱིའི་ལུས་ངག་སྤྱོད་པ་དེ་ཞི་ཞིང་དུལ་བ། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ་ཟེར་འགྲེལ་པ་ག་རེ་བརྒྱབ་ན་འགྲིག་གི་རེད་བ། སྔར་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་དུས་ཀྱི་ཉན་ཐོས་སྤྱོད་པ་ནང་བཞིན། དེ་འདྲས་ཟེར་ན་འགྲིག་གི་རེད། ཨ་ན་ཉན་ཐོས་གཞུང་ནས་འདུལ་བའི་བསླབ་བྱ་ཡོད་རེད་བ། དེ་ནས་ཞུས་པའི་འདུལ་བའི་བསླབ་བྱས་ང་རང་ཚོ་ལུས་ངག་ཞི་ཞིང་དུལ་བ། དེར་ཕྱི་རུ་ཉན་ཐོས་སྤྱོད་པའི་གཞི་བྱེད་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། ནང་དུ་ང་རང་ཚོ་མགོ་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་དུ་ཨ་ནི་མདོ་ཡི་ལམ་གྱི་རིམ་པ་ཆ་ཚང་ཡོད་རེད་པས། མདོ་ནས་བཤད་པའི་ལམ་གྱི་རིམ་པ་ཟེར་ན་འདྲ་ལམ་རིམ་ཟེར་གི་རེད་པས། ལམ་རིམ་ཟེར་གི་རེད་བ། ཆ་ཚང་ཡོད་རེད། སྔགས་ནས་བཤད་པའི་དབང་ནས་བཟུང་སྟེ་ཕ་གི་ལམ་རིམ་པ་ལྔ་ཡི་བར་དུ་སྔགས་ཀྱི་ས་ལམ་གཉིས་ཡོད་རེད་པས། འོ་འདི་གཉིས་ཀྱི་གདེང་དང་ལྡན་པ་ཅིག་དངོས་གནས་སོ་སོ་རྒྱུད་ལ་དེ་ཚོ་གང་ག་ཆ་ཚང་བ་ཅིག་ཡོད་བསྡད་མཁན་ཅིག་པས་རྟོགས་པ་རྒྱུད་ལ་སྐྱེས་ཞེ་པོ་ཅིག་མ་བྱུང་ན་ནང་དེ་ཚོ་གང་ག་ལ་བག་ཆགས་ཡག་པོ་བཞག་དེ་ཚོ་གང་ག་དུས་རྒྱུན་དུ་ཉམས་ལེན་ཡོད་བསྡད་མཁན་ཅིག་འོ་ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་མདོ་སྔགས་ལམ་ཟབ་གེགས་མེད་གྲོགས་སུ་འཁྱེར། མདོ་དང་སྔགས་གཉིས་པོ་དེ་གཉིས་དེ་ནི་པས། གང་ཟག་གཅིག་འཚང་རྒྱ་བའི་ཐབས་སུ་འགལ་བ་མེད་པ་གྲོགས་སུ་འཁྱེར་ཐུབ་པ། མདོ་སྔགས་ལམ་ཟབ་གེགས་མེད་གྲོགས་སུ་འཁྱེར། འདི་འདྲས་ཁོ་རང་བསྟན་པ་ཁོ་རང་ཁྱད་ཆོས་ཡང་འདི་འདྲས་རེད། བློ་བཟང་རྒྱལ་བའི་བསྟན་པ་ཟེར་འདུག་གས། བསྟན་པ་ཁོ་རང་གི་ད་ཁོ་རང་ཁྱད་ཆོས་ཟེར་ན་འདྲ། བསྟན་པའི་ཡང་སྙིང་ཟེར་ན་འདྲ། བསྟན་པའི་སྙིང་པོ་ཟེར་ན་འདྲ། འདི་འདྲས་ཅིག་རེད། དེ་ད་ང་རང་ཚོ་དོན་དེ་ལ་བསྔགས་པའི་བསྔགས་པ་རེད། ད་དེ་འདྲས་ཅིག་གི་རྗེས་སུ་ཞུགས་པའི་རྗེས་འཇུག་པ་ཡིན་ཙང་ད་དེ་འདྲས་ཅིག་ཡོང་བའི་རེ་བ་རྒྱག་དགོས་རེད་ཟེར་བས། ཕྱི་རུ་ཉན་ཐོས་སྤྱོད་པའི་གཞི་བྱེད་དུ་གསུངས་པ་རེད། དེ་གལ་ཆེན་པོ་ཞེ་པོ་གསུངས་པ་རེད་བ། འོ་དེ་འདྲས་གསུངས་པ་རེད། དེ་ཡིན་ཙང་། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་བདག་ལ་དམིགས་ནས་དེ་དག་གི། ཁྲོའམ་དད་པའི་སེམས་བྱུང་ན། བདག་ལ་དམིགས་ནས། བདག་ལ་བདག་གི་ལུས་དང་འདི་ལ་དམིགས་ནས། བདག་ལ་དམིགས་ནས་གང་དག་གིས། སེམས་ཅན་གང་དང་གང་དག་གིས། ཁྲོའམ། རང་ལ་དམིགས་ནས་ཁྲོའམ། དད་པའི་སེམས་བྱུང་ན། ད་འདི་ལ་གཉིས་ཡོད་རེད། ཁྲོའམ་དད་པའི་སེམས་བྱུང་ན་ཟེར་མཁན་ཅིག་དང་ཁྲོའམ་མ་དད་སེམས་བྱུང་ན་ད་གཉིས་ཡོད་རེད། འདི་ནང་འགྲེལ་པ་ལ་གཉིས་ཡོད་རེད། འདི་སྤྱོད་འཇུག་འགྲེལ་པ་དེ་ལ་འགའ་ཤས་ནང་ལ་ཁྲོའམ་དད་པའི་སེམས། འདིའི་ནང་རྩ་བའི་ནང་དེ་འདྲ་འདུག་གས། ཁྲོའམ་དད་པའི་སེམས་བྱུང་ན་འདུག་གས། རྩ་བ་འགའ་ཤས་ནང་ལ་ཁྲོའམ་མ་དད་སེམས་བྱུང་ན་ད་གཉིས་ཡོད་རེད། འོ་རང་ལ་དམིགས་ནས་ཨ་ནི་པའི་ཁྲོ་བ་བྱེད་ཀྱི་ཡོད་ནའང་འདྲ། རང་ལ་དམིགས་ནས་དད་པ་བྱེད་ཀྱི་ཡོད་ནའང་འདྲ། ཨ་ན་རང་ལ་དམིགས་ནས་མ་དད་པ་བྱེད་ཀྱི་ཡོད་ནའང་འདྲ། ག་རེ་བྱེད་ཀྱི་ཡོད་ནའང་དེ་ཉིད་རྟག་ཏུ་དེ་དག་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ང་ལ་དམིགས་ནས་ཡག་ག་བྱེད་ཀྱི་ཡོད་ནའང་འདྲ། ང་ལ་དམིགས་ནས་སྡུག་ག་བྱེད་ཀྱི་ཡོད་ནའང་འདྲ། ག་རེ་བྱེད་པ་ཡིན་ནའང་སེམས་ཅན་དེ་དག་ལས་ཀྱི་རྣམ་པ་སྨིན་པ་འབྲས་བུ་ངན་པ་དེ་ཁོ་ལ་མ་སྨིན་པར་ཤོག་ཁོ་རང་གི་དོན་ཀུན་འགྲུབ་པར་ཤོག་བསམ་པའི་བྱས་བྱས། དཔེ་འདི་ཙན་དན་ཏི་བོ་ཆུང་བ་ལ་ཆགས་བྲལ་བྱེད་དུ་ཟ་སྦྱོར་བས། དགྲ་བཅོམ་པ་ལ་དཔེ་ཕྱོགས་གཅིག་ལས་ཨ་ནི་དཔེ་ཙན་དན་གྱི་ལྡེ་གུ་ལ་སོགས་པ་དོན་དུ་བྱུག་ཕྱོགས་གཅིག་ནས་ཨ་ནི་ག་རེ་ཟ། ཏེ་རི་ལ་སོགས་པའི་མར་གཤག་ལུས་དོན་དུ་གཤག་འོ་དེ་འདྲས་བྱས་པ་ལ་གཅིག་ལ་ཆགས་པ་དང་གཅིག་ལ་སྡང་བ་ཡོད་རེད་པས། ཡོད་མ་རེད་ཟེར་བས། དཔེ་དེ་ནང་བཞིན་བྱས་ང་རང་ཚོ་ཨ་ནི་གནོད་པ་བྱེད་ཀྱི་ཡོད་ན་འདྲ། ཕན་བཏགས་ཀྱི་ཡོད་ན་འདྲ། སུ་ལ་ཡང་ཨ་ནི་དཔེ་ཆགས་སྡང་མེད་པ་བྱས་བྱས་བཏང་སྙོམས་བྱས་བྱས། རང་ལ་གང་ལྟར་ཕན་པ་ཡིན་ན་འདྲ། གནོད་པ་གཏོང་མཁན་ཡིན་ན་འདྲ། ཕན་པ་བྱེད་མཁན་སུ་ཡིན་ན་དེ་དག་ཐམས་ཅད་དོན་འགྲུབ་པར་ཤོག་བསམ་པ། འོ་དེ་འདྲས་བྱེད་དགོས་རེད་ཟེར། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། ད་འདི་ག་རེ་ཟེར་ན་འགྲིག་གི་རེད། ཁྲོའམ་དད་པའི་སེམས་བྱུང་ན་ཟེར་ན་འགྲིག་གི་རེད། ཁྲོ་བའི་སེམས་ཡག་ག་དེ་ཁྲོ་བའི་སེམས་སྡུག་ག་ལས་བྱ་བ་ངན་པ་བྱེད་ཀྱི་ཡིན་ན་འདྲ། དད་པའི་སེམས་བྱ་བ་ངན་བཟང་པོ་ཅིག་བྱེད་ཀྱི་ཡོད་ན་གང་ཡིན་ན་ཡང་ཁོ་རང་དམ་པའི་དོན་འགྲུབ་པར་ཤོག་བསམ་པ་ཉེ་རིང་མེད་པ། ཨ་ན་ཁྲོའམ་བདག་ལ་དམིགས་ནས་ཁྲོ་བའི་སེམས་བྱུང་ན་འདྲ། མ་དད་པའི་སེམས་བྱེད་ཀྱི་ཡིན་ན་འདྲ། མ་དད་པ་བྱེད་ཀྱི་ཡིན་ན་འདྲ། ག་རེ་བྱེད་ཀྱི་ཡིན་ན་ཁོ་རང་གི་བསམ་པའི་དོན་འགྲུབ་པར་ཤོག་གཅིག་པ་རེད་པས། གཅིག་པ་རེད། དེ་རྩ་བའི་ནང་གཉིས་ཀ་ཡོད་རེད། འདིའི་ནང་ན་དད་པའི་སེམས་འདུག་ངས་དེ་ནང་ཁྱེད་ཚོ་དེ་ནང་དད་པ་འདུག་གས། མ་དད་པ་འདུག་གས། དད་པ་འདུག་ག་དད་པ་འདུག་ག་རྩ་བ་འགའ་ཤས་ནང་ན་མ་དད་སེམས་བྱུང་ན་ཡོད་རེད། ཁྲོའམ་མ་དད་སེམས་བྱུང་ན་སོགས་ཡོད་རེད། འགའ་ཤས་ནང་ན་ཁྲོའམ་དད་པའི་སེམས་བྱུང་ན་སོགས་ཡོད་རེད། གཅིག་པ་རེད། གོ་རྒྱུ་གཅིག་པ་གཅིག་རྐྱང་རེད། རེད་པ། གང་ལྟར་ན་ཡང་རང་ལ་དམིགས་ནས་ད་ཅིག་ཁྲོ་བ་ལ་སོགས་པའི་ལས་ཀ་བྱ་བ་མ་ཡིན་པ་བྱེད་ཀྱི་ཡིན་ན་འདྲ། དད་པ་ལ་སོགས་པའི་བྱ་བ་ཡག་པོ་ཅིག་བྱེད་ཀྱི་ཡིན་ན་སུ་ཡིན་ན་ཉེ་རིང་ཆགས་སྡང་མེད་པ་གཉིས་ཀ་རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་ཡང་ན་རང་ལ་དམིགས་ནས་ཁྲོ་བ་བྱེད་ཀྱི་ཡིན་ན་འདྲ། མ་དད་པའི་སེམས་བྱེད་ཀྱི་ཡིན་ན་འདྲ། སུ་ཡིན་ན་གཉིས་ཀ་རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་ཟེར་བ། འོ་ཐུག་ར་རེད་པ། ཁྲོ་བའང་དེ་བས་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་སྒྲུབ་པའི་རྒྱུར་གྱུར་ཅིག། གང་དག་བདག་ལ་ཁ་ཟེར་རམ། སྐྱེས་བུ་གང་དག་གིས། ཨ་ནི་སྦྱོར་བའི་སྒོ་ནས་བདག་ལ་ཁ་ཟེར། དངོས་སུ་ཨ་ནི་ཁོ་རྐུན་མ་རེད་འདུག་ག། ཁོ་ཇག་པ་རེད་འདུག། ཁོ་སེམས་པ་བཟང་པོ་ཡོད་མ་རེད་ད། ཁོ་ཅིག་ག་ཅིག་ག་འགའ་རེད་ད། ཁོ་ཡག་པོ་མི་ཡག་པོ་མ་རེད་ད། ཁོ་མི་ཁྱད་མཚར་ཡོད་རེད་ད། འོ་དེ་འདྲའི་ཁ་ཟེར་རམ། བདག་ལ་དམིགས་ནས། གང་དག་བདག་ལ་ཁ་ཟེར་རམ། དངོས་སུ་ཁ་ཟེར་རམ། སྐུར་བ་བཏབ་པ་ལ་སོགས་པ་དེ་འདྲའི་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། གཞན་དག་བདག་ལ་སྲོག་གཅོད་པ་ལྟ་བུ་གནོད་པ་བྱེད་པ། ལུས་ལ་བརྡེག་པ་ལ་སོགས་པ་དེ་འདྲའི་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། འཕྱར་ཀ་ཟེར་ན་ག་ཟེར་རེད། འཕྱར་ཀ་ཟེར་ན་ལྐོག་ཏུ། ཨ་ནི་ང་རང་ཚོ་ལྐོག་ཏུ། དེ་ནི་སྐྱོན་གླེང་བ་ཟེར་གི་རེད་པས། འོ་དེ་འདྲ་རེད་པ། ལྐོག་ཏུ་གྲོགས་ངན་པ་བྱེད་པ་དེ་ཚོ་རེད་པ། དེ་ཚོ་འཕྱར་ཀ་གཏོང་བ་ཟེར་གྱི་རེད་པས། འོ་འཕྱ་སྨོད་བྱེད་པ་རེད་པ། འོ་དེ་འདྲའི་བྱུང་ཡང་རུང་། ཐམས་ཅད་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་ལྡན་པའི་སྐལ་བ་དང་ལྡན་པར་གྱུར་ཅིག། ཐམས་ཅད་བྱང་ཆུབ་སྐལ་ལྡན་གྱུར། བྱ་བ་གང་ཡང་བྱེད་པ་དེ་དག་ཐམས་ཅད་ཨ་ནི་བདེ་བླག་ཉིད་དུ་བླ་ན་མེད་པའི་བྱང་ཆུབ་སྒྲུབ་པའི་སྐལ་བ་དང་ལྡན་པར་གྱུར་ཅིག་ཟེར་བ་མ་གཏོགས། ཨ་ནི་དེ་ཚོ་ལ་ཁྲོ་བ་དང་མ་དད་པ་ལ་སོགས་པ་བྱེད་རྒྱུ་ཡོད་མ་རེད་ཟེར། བདག་ནི་མགོན་མེད་རྣམས་ཀྱི་མགོན། རང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཟེར་གོ་རེད་པ། བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་སྐྱབས་དང་མགོན་མེད་པ། སྐྱབས་དང་མགོན་མེད་པའི་མགོན་མེད་ཀྱི་སྐྱབས་མེད་མགོན་མེད་རྣམས་ལ། དེ་ནི་བདག་ནི་མགོན་མེད་རྣམས་ཀྱི་མགོན་དུ་གྱུར་པར་ཤོག། ལམ་ཞུགས་རྣམས་ཀྱི་དེད་དཔོན། ལམ་རིང་པོ་རྒྱ་མཚོ་ཆེན་པོ་ལ་སོགས་པ་དེ་འདྲའི་ཐག་རིང་པོ་རྒྱུག་མཁན་རྣམས་ལ་ཨ་ནི་ས་ལ་ལམ་རྒྱུས་བྱེད་མཁན། ས་དང་ལམ་རྒྱུས་ཡོད་མཁན་ཨ་ནི་དེད་དཔོན་ཟེར་གྱི་རེད་པས། རོགས་པ། འོ་དེ་ལྟ་བུ་ཆེད་དུ་འདུས་པའི་ཡུལ་དེར་དེ་ནི་ཁྲིད་པར་བྱེད་མཁན་དེད་དཔོན་ཆེན་པོ་དུ་འགྱུར་བར་ཤོག། ད་དགེ་བའི་རྩ་བ་འདི་ལས་ལམ་ཞུགས་རྣམས་ཀྱི་དེད་དཔོན་དང་། བརྒལ་འདོད་རྣམས་ཀྱི་གྲུ་དང་ནི། ཆུ་ཆུང་ངུ་ལས་ཕར་བརྒལ་འདོད་པ་དག་ལ་ཨ་ནི་གྲུ་ཆུང་ཆུང་ཞིག་ལྟ་བུ་ཞིག་ཡོང་བར་ཤོག། རང་དགེ་བའི་རྩ་བ་འདི་ལ་བརྟེན་ནས་བརྒལ་འདོད་རྣམས་ཀྱི་གྲུ་དང་ནི། བརྒལ་བྱེད་གྲུ་ལྟ་བུ་ཞིག་ཏུ་འགྱུར་བར་ཤོག། གཟིངས་དང་ཟམ་པ་ཉིད་དུ་གྱུར། ཆུ་ཆེན་པོ་ལས་ཕར་འགྲོ་བར་བྱེད་པ་ལ་གྲུ་གཟིངས་ཟེར་གྱི་རེད་པ་རེད། གྲུ་གཟིངས་ཟེར་དུས་ཧ་ཅང་གྲུ་ཆེན་པོ་དེ་འདྲ་ཡོད་རེད་པ། གྲུ་གཟིངས་ཟེར་གྱི་རེད་པ། འོ་དེ་ལྟ་བུ་ཅིག་ཏུ་འགྱུར་བར་ཤོག་ཟེར། གྲུ་གཟིངས་ཆེན་པོ་ཞིག་ཏུ། གཟིངས་དང་ཟམ། ཨ་ནི་ཆུ་ལས་ཕར་འགྲོ་བར་བྱེད་པ་ལ་ཟམ་པ་དགོས་པར་འདོད་པ་དག་ལ། ཟམ་པས་ཕོངས་པ་དག་ལ་ཟམ་པ་ཞིག་ཏུ་བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། གླིང་དུ་འདི་ལ་གླིང་དུ་དང་། ཡང་འགའ་ཤས་གླིང་དོན་དུ་གཉེར་བ། རྒྱ་མཚོ་ཆེན་པོ་ལ་སོགས་པ་དེ་འདྲའི་འཇུག་དུས་ག་ལ་ད་དེ་པོ་རུ་ཐུབ་པ་གླིང་ཕྲན་གྱི་འུ་རོ་ཞེ་ན། ངལ་གསོ་རྒྱག་ས། ཨ་ནི་སྔོན་དང་ཉི་མ་འགའ་ཤས་བསྡད་བསྡད་ཅིག་བྱས། དེ་འདྲའི་གླིང་དོན་དུ་གཉེར་བ། གླིང་ཟེར་ན་ག་ཟེར་རེད། མཐའ་མཚོ་ཡིས་བསྐོར་བའི་གླིང་ཟེར་གྱི་རེད་པས། མཐའ་ཆུ་ལ་སོགས་པ་མཚོ་ཡིས་བསྐོར་བསྡད་པའི་ཨ་ནི་གླིང་ཕྲན། གླིང་དང་གླིང་ཕྲན་ཟེར་གྱི་རེད་པ། འོ་དེ་འདྲ་ཟེར་གྱི་རེད་པས། འོ་དེ་འདྲའི་སྐྱིད་མོ་ཚལ་ལ་སོགས་པ་དེ་འདྲ་ཟེར་གྱི་རེད་པ། འོ་དེ་འདྲའི་དེ་ནི་གླིང་དོན་དུ་གཉེར་བ་དག་ལ་ཡང་རང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་གླིང་དེ་གླིང་ཡང་འགྱུར་བར་ཤོག་ཟེར་བས། གླིང་དུ་འདི་ལ་གླིང་དང་དང་། མར་མེ་འདི་ལ་མར་མེ་དང་། ཡང་འགའ་ཤས་མུན་ནག་འདྲ་པོ་དེ་འདྲའི་རུབ། ཨ་ནི་ས་རུབ་མར་མེ་ལ་སོགས་པ་འོད་ལ་སོགས་པ་དེ་འདྲའི་དོན་དུ་གཉེར་བ་དག་ལ། ཡང་འགའ་ཤས་ཀྱིས་ལྟོ་ཆས་ཚ་པོ་ལ་སོགས་པ་དེ་འདྲའི་གི་མེ་ལ་སོགས་པ་དེ་འདྲའི་དོན་དུ་གཉེར་བ་དག་ལ་ཕུང་བསྡད་པ་དག་ལ། དེ་འདྲའི་གི་མར་མེ་འདོད་པ་དག་ལ་ཡང་མར་མེ་དེ་ཚོ་འགྱུར་བར་ཤོག་ཟེར། གནས་མལ་འདོད་ལ་གནས་མལ་དང་། གནས་མལ་ཟེར་གྱི་རེད་པས། གནས་ཁང་ཟེར་གྱི་རེད་པས། གནས་ཁང་གནས་མལ་ཁང་པ་དང་གདན་ཉལ་ཆས་ལ་སོགས་པ་དེ་ཚོ་གནས་མལ་ཟེར་གྱི་རེད་པས། དེ་འདྲའི་དོན་དུ་གཉེར་བ་དག་ལ་ཡང་དེ་ལྟ་བུ་ཞིག་ཏུ་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདོད་པས། འགྲོ་བ་གང་དང་གང་ཡིན་ན་ལུས་ཅན་བྲན་དུ་འདོད་པ། བྲན་དགོས་པ་འདོད་མཁན་དག་ལ་བདག་དེའི་བྲན་དུ་འགྱུར་བར་ཤོག་རེད་པ། འགའ་ཤས་བྲན་གྲོགས་པས་བྲན་གཡོག་བྲན་མོ་བྲན་གཡོག་ལ་སོགས་པ་དེ་འདྲའི་དོན་དུ་གཉེར་མཁན་ཡོད་རེད་པས། འོ་དེ་འདྲའི་དག་ལ་དེ་འདྲའི་ཕུང་བསྡད་པ་དག་ལ་ཡང་བདག་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་དག་ལ་བྲན་གཡོག་ཅིག་ཏུ་འགྱུར་བར་ཤོག་ཟེར། བདག་ནི་ལུས་ཅན་བྲན་འདོད་ལ། ཀུན་གྱི་བྲན་དུའང་འགྱུར་བར་ཤོག། བྲན་འདོད་པ་དག་ལ་ཀུན་གྱི་བྲན་ཞིག་ཏུ་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། ཡིད་བཞིན་ནོར་དང་བུམ་པ་བཟང་། ཡིད་བཞིན་ནོར་བུ་ཟེར་དུས་ག་ལ་བརྟེན་ནས་གང་བསམ་ཡིད་བཞིན་དུ་འགྲུབ་པར་བྱེད་པའི་ཡིད་བཞིན་ནོར་བུ་ཟེར་གྱི་རེད་པས། ཡིད་བཞིན་ནོར་བུ་ཟེར་མཁན་དེ་ཡོད་པ་ཡིན་ན། ཁོ་མཆིལ་པ་གསུམ་དང་སྤྲུལ་པ་གསུམ་རྒྱལ་མཚན་རྩེ་མོ་ལ་བཏགས་ནས་གསོལ་བ་བཏབ་པ་ཡིན་ན་ཚེ་འདིའི་དགོས་འདོད་ཐམས་ཅད་ཆར་ལྟར་བབས་ཀྱི་རེད་པས། འོ་དེ་ལྟ་བུ་དེ་ནི་གང་བསམ་ཡིད་བཞིན་དུ་འགྲུབ་པའི་ཨ་ནི་ཡིད་བཞིན་ནོར་བུ་ཞིག་ཏུ་བདག་སེམས་ཅན་ཐམས་ཅད་ཆེད་དུ་གང་བསམ་ཡིད་བཞིན་དུ་འགྲུབ་པའི་ཡིད་བཞིན་ནོར་བུ་ལྟ་བུ་ཞིག་ཏུ་དེ་ནི་སེམས་ཅན་དོན་དུ་དགེ་བའི་རྩ་བ་འདི་ལ་བརྟེན་ནས་འགྱུར་བར་ཤོག། ཡིད་བཞིན་ནོར་དང་བུམ་པ་བཟང་། བུམ་པ་བཟང་ཟེར་ན་དཔག་བསམ་ག་ཚོད་དེ། གཏེར་ཆེན་པོའི་བུམ་པ་ཟེར་གྱི་རེད་པས། གཏེར་ཆེན་པོའི་བུམ་པ་ཟེར་དུས་སྐབས་ཅི་འདོད་ཀྱི་རེ་བ། སེམས་ཅན་ཅི་དང་ཅི་འདོད་པའི་ཅི་འདོད་ཀྱི་རེ་བ་སྐོང་བར་བྱེད་པའི་བུམ་པ་བཟང་པོ་ཟེར་གྱི་རེད་པས། བུམ་པ་བཟང་པོ་ཟེར་གྱི་རེད་པ། འོ་དེ་ལྟ་བུ་ཞིག་ཏུ་དེ་ནི་སེམས་ཅན་དོན་དུ་དགེ་བའི་རྩ་བ་འདི་ལ་བརྟེན་ནས་ཅི་འདོད་ཀྱི་རེ་བ་སྐོང་བར་བྱེད་པའི་བུམ་པ་བཟང་པོ་ཞིག་ཏུ་འགྱུར་བར་ཤོག་ཟེར། རིག་སྔགས་གྲུབ་དང་ཟེར་དུས་གནོད་པ་སེལ་བར་བྱེད་པའི་རིག་སྔགས་ཟེར་མཁན་དེ་འདྲ་ཡོད་རེད་པས། རིག་སྔགས་ཟེར་མཁན་དེ་འདྲ་བྱེད་དུས་རིག་སྔགས་དེ་ཚོ་མང་པོ་བྱས་དེ་འདྲས། རིག་སྔགས་སྟོབས་ཀྱིས་ཨ་ནི་ཅིག་ང་རང་ཚོ་རྨ་ལ་སོགས་པ་ཤོག་ལ་སོགས་པ་འདྲ་པོ་དེ་འདྲ་གནོད་པ་འདྲ་པོ་གང་བྱུང་མང་བྱུང་དེ་ཚོ་གང་ག་རིག་སྔགས་སེལ་འགྲོ་གི་རེད་པས། འོ་དེ་ལྟ་བུ་ཨ་ནི་གནོད་པ་སེལ་བར་བྱེད་པའི་རིག་སྔགས་ཆེན་པོ་ཞིག་ཏུ་ཨ་ནི་བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་འོ་དེ་ལྟ་བུ་ཞིག་ཏུ་སེམས་ཅན་དོན་དུ་དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། རིག་སྔགས་གྲུབ་དང་། སྨན་ཆེན་དང་། ཨ་ནི་ནད་ཀུན་སེལ་བར་བྱེད་པའི་སྨན་དཀར་པོ་ཆིག་ཐུབ་ཟེར་གི་རེད་པས། འོ་དེ་ལྟ་བུ་ནད་སེལ་བར་བྱེད་པའི་ནད་བརྒྱ་འཇོམས་པར་བྱེད་པའི་སྨན་དཀར་པོ་ཆིག་ཐུབ་ལྟ་བུ། འོ་དེ་ལྟ་བུ་དེ་ནི་སེམས་ཅན་དོན་དུ་རང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་འདི་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། དཔག་བསམ་གྱི་ནི་ཤིང་མཐའ་དག་འདོད་དགུར་འཇོ་བའི་དཔག་བསམ་གྱི་ཤིང་ཟེར་གྱི་རེད་པས། དཔག་བསམ་ཤིང་ང་རང་ཚོ་གླིང་བཞི་ལ་སོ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 ་ལ་ཐུན་མོང་མ་ཡིན་པའི་ཁྱད་ནོར་རེ་རེ་ཡོད་རེད་པས། ཡོད་རེད་པ། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་། འདོད་འཇོ་གི་བ། མ་རྨོས་པ་བའི་ལོ་ཏོག་ཟེར་མཁན་ཅིག་འོ་འདི་ང་རང་ཚོ་གླིང་བཞི་ལ་ཐུན་མོང་མ་ཡིན་པ་རང་རང་སོ་སོར་ཁྱད་ནོར་རེ་རེ་ཡོད་རེད་པས། ལྷོ་འཛམ་བུ་གླིང་ལ་ག་རེ་ཡོད་རེད། སྔོན་ལ་ཤར་ལུས་འཕགས་པ་ལ་ག་རེ་ཡོད་རེད། རིན་པོ་ཆེའི་རི་བོ་ཟེར་དེ་ཡོད་རེད་པ། ཁོ་རང་ཐུན་མོང་མ་ཡིན་པ་རིན་པོ་ཆེའི་རི་བོ་ཟེར་དེ་ཡོད་རེད་པས། ཁོ་རང་ཁྱད་ནོར་དེར་གླིང་འདིའི་ཁྱད་ནོར་རེད་པ། ལྷོ་འཛམ་བུ་གླིང་ལ། འོ་དཔག་བསམ་ཤིང་ཟེར་གི་རེད་པ། དཔག་བསམ་ཤིང་ཟེར་གི་འདུག་དཔག་བསམ་ཤིང་འཛམ་བུ་དཀྲིགས་ཤིང་ཟེར་གི་ཤིང་ཅིག་ཡོད་རེད་པས། འོ་དེ་ཁོ་རང་ལྷོ་འཛམ་བུ་གླིང་གི་ཐུན་མོང་མ་ཡིན་པའི་ཁྱད་ནོར་དེ་རེད་པ། ཨ་ནི་བྱང་སྒྲ་མི་སྙན་ལ། ག་ཚོད་དེ་ནུབ་བ་ལང་སྤྱོད་ལ། འོ་འདོད་འཇོའི་བ་རེད་པ། འོ་འདོད་འཇོའི་བ་ཟེར་གི་དེ་ཁོ་རང་ཐུན་མོང་མ་ཁྱད་ནོར་རེད་པ། ད་བྱང་སྒྲ་མི་སྙན་ལ། འོ་མ་རྨོས་པ་བའི་ལོ་ཏོག་དེ་རེད་པ། མ་རྨོས་པ་བའི་ལོ་ཏོག་ཟེར་གི་དེ་བྱང་སྒྲ་མི་སྙན་ཐུན་མོང་མ་ཡིན་པའི་ཁྱད་ནོར་རེད་པས། གླིང་རེ་རེར་ཐུན་མོང་མ་ཡིན་པའི་ཁྱད་ནོར་རེ་ཡོད་རེད་པ། དེས་ན་ད་ལྟའི་དེ་ལྷོ་འཛམ་བུ་གླིང་གི་ཁྱད་ནོར་དེ་རེད། དཔག་བསམ་ཤིང་ཟེར། དཔག་བསམ་གྱི་ནི་ཤིང་མཐའ་དག་འདོད་དགུར་འཇོ་བའི་དཔག་བསམ་ཤིང་ཟེར་གི་རེད་པས། དཔག་བསམ་གྱི་ཤིང་ཟེར་མཁན་དེ་ལ་ཨ་ནི་གསོལ་བ་བཏབ་དེ་འདྲ་བྱས་པ་ཡིན་ན་ཚེ་འདི་ཐར་པ་དང་ཐམས་ཅད་མཁྱེན་པ་སྐྱེ་བ་ཕྱི་མ་ལ་སོགས་པ་དེ་ཁོས་སྒྲུབ་པའི་ནུས་པ་ཡོད་མ་རེད་པ། དེ་ཚོ་དེ་ནི་གང་ཡང་སྒྲུབ་ཐུབ་ཀྱི་མ་རེད། ཡིད་བཞིན་ནོར་བུ་སྒྲུབ་ཐུབ་ཀྱི་མ་རེད་ལ། དཔག་བསམ་ཤིང་དང་དེ་ཚོ་གང་ཡང་སྒྲུབ་ཐུབ་ཀྱི་མ་རེད་པ། ཚེ་འདི་ལྟོ་གོས་ཟེར་མཁན་དེ་ཚོ། ཚེ་འདི་ལྟོ་གོས་ཟས་དགོས་པ་ལ་ཟས། ནོར་འདུག་པ་ནོར། གོས་དགོས་པ་ལ་གོས། དེ་བཞིན་གྱི་ཚེ་འདི་གང་དགོས་པ་དེ་ད་དེ་ཚོ་སྒྲུབ་ཐུབ་ཀྱི་རེད་པས། འོ་དེ་ཡིན་ད་འདོད་དགུར་འཇོ་བ་ཟེར་གི་རེད་པས། གང་འདོད་པ་ཡིན་ན་འདོད་པའི་དོན་དེ་འདོད་དགུར་འབྱུང་ཐུབ་པ་སྒྲུབ་ཐུབ་མཁན་དེ་ལ་འདོད་དགུར་འཇོ་བའི་དཔག་བསམ་གྱི་ཤིང་ཟེར་གྱི་རེད་པས། འོ་དེ་ལྟ་བུ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་འདོད་དགུར་འཇོ་བའི་དཔག་བསམ་གྱི་ཤིང་དུ་འགྱུར་བར་ཤོག་ཟེར། དཔག་བསམ་གྱི་ནི་ཤིང་མཐའ་དག་ལུས་ཅན་རྣམས་ཀྱི་འདོད་འཇོ་དང་། ད་ལུས་ཅན་རྣམས་ཀྱི་འདོད་པ་རྫོགས་པར་བྱེད་པའི་འདོད་འཇོ་ཟེར་ན་ག་ཟེར། འོ་འདོད་འཇོའི་བ་ཟེར་གི་རེད་པ། འདོད་འཇོའི་བ་ཟེར། བ་ཅིག་ཡོད་རེད་པ། ཁོ་རང་ནུབ་བ་ལང་སྤྱོད་ལ་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ནོར་བ་ཅིག་བྱས། བ་དེའི་ཅོ་བ་དང་གཅིན་པ་དང་ཚང་མ་གསེར་དུ་འགྲོ་བཞག་གི་ཡོད་རེད་པས། བ་དེ་གཅིན་པ་ཡིན་ན་འདྲ་ཅོ་བ་ཡིན་ན་འདྲ་ཚང་མ་ཁོ་གསེར་དུ་འགྲོ་བཞག་གི་ཡོད་རེད། གསེར་འགྲོ་བཞག་གི་གསེར་དུ་འགྲོ་བཞག་གི་ཡོད་དེ། རིན་པོ་ཆེན་གྱི་དེ་ནི་བ་ཅིག་རེད་པ། རིན་ཆེན་གྱི་འདོད་འཇོའི་བ་ཟེར་མཁན་དེ་རེད། འདོད་པ་འཇོ་བའི་བ་ཟེར་གྱི་ཡོད་རེད་པ། ནུབ་བ་ལང་སྤྱོད་ཀྱི་ཁྱད་ནོར་རེད་པ། དེ་ཁྱད་ནོར་རེད། འོ་དེ་ལྟ་བུ་ཞིག་ཏུ་དེ་ནི་འདོད་པ་འཇོ་བར་བྱེད་པའི་འདོད་པ་རྫོགས་པར་འདོད་པའི་འདོད་འཇོའི་བ་ཆེན་པོ་ཞིག་ཏུ་བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པར་སེམས་ཅན་དཔག་ཏུ་མེད་པ་རྣམ་མང་ཉེར་འཚོར་འགྱུར་བར་ཤོག་ས་ཆེན་པོ་ཟེར་མཁན་འདི། ས་ཆེན་པོ་ཟེར་མཁན་འདི་ཨ་ནི་ང་རང་ཚོ་བཤེས་སྤྲིང་ནང་ལ་ག་རེ་ཟེར་དོ། ས་ནི་རྒྱུ་དང་མི་རྒྱུ། ག་ཚོད་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་རེད་པས། རེད་པ། ས་ཆེན་པོ་ཟེར་མཁན་དེ་རྒྱུ་བ་ཟེར་ན་ག་ཟེར་རེད། འོ་སྲོག་ཆགས་དེར་ཟེར་བ། ང་རང་ཚོ་འབུ་སྲིན་སེམས་ཅན་ལ་སོགས་པ་ཕར་ཚུར་སྐྱེ་འགྲོ། ཕར་ཚུར་འགྲོ་འོང་བྱེད་མཁན་གྱི་སྐྱེ་འགྲོ་སྲོག་ཆགས་དེ་ཚོ་ལ་རྒྱུ་བ་ཟེར་གི་རེད་པས། འགྲོ་བ་ཟེར་གི་རེད་པས། མི་རྒྱུ་བ་ཟེར་ན། འོ་རྩི་ཤིང་ཟེར་གི་རེད་པས། རྩི་ཤིང་ར་བ་ལ་སོགས་པ་དེ་ཚོ་ཤིང་འབྲས་ལ་སོགས་པ་རྩི་ཤིང་ལ་སོགས་པ་རྩྭ་སྔོ་ལ་སོགས་པ་དེ་ཚོ་གང་ག་ལ་མི་རྒྱུ་བ་ཟེར་གི་རེད་པས། འདི་ཚང་མ་ལ་སུ་ལ་བརྟེན་དུ་ཡོད་རེད། ས་ཆེན་པོ་འདི་ལ་བརྟེན་དུ་ཡོད་རེད་པ། ས་གཞི་ཆེན་པོ་འདི་ལ་བརྟེན་ནས་སྐྱེ་འཕེལ་སྐྱེ་བ་གནས་པ་འཕེལ་བ་སྐྱེ་འཕེལ་གང་ག་འདི་ལ་བརྟེན་ནས་བྱེད་ཀྱི་ཡོད་རེད་པས། འོ་དཔེ་དེ་ནང་བཞིན་གྱི་བདག་ཡང་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཨ་ནི་པའི་འབྱུང་སའི་ས་ཆེན་པོ་ཞིག་ཏུ་འགྱུར་བར་ཤོག་འོ་དེ་འདྲ་རེད་པས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། ནམ་མཁའ་ཟེར་མཁན་དེ་ཡང་ཨ་ནི་པའི་སེམས་ཅན་ཐམས་ཅད་ང་རང་ཚོ་ཕར་ཚུར་འགྲོ་འོང་བྱེད་ཡ་རེད་གནས་ཡ་རེད་ཚང་མ་ནམ་མཁའ་ཆེན་པོ་འདི་ལ་བརྟེན་ནས་གནས་ཏེ་ཡོད་རེད་པས། འོ་རེད་པ། འོ་དེ་ཐམས་ཅད་སེམས་ཅན་ཐམས་ཅད་དམ་པའི་འཚོ་བར་བྱེད་པའི་གནས་རེད་པས། འདི་འབྱུང་བ་ཆེན་པོ་བཞི་ཟེར་མཁན་ནམ་མཁའ་ཟེར་མཁན་དེ་ཚོ་སེམས་ཅན་སྐྱེ་གནས་བྱེད་སའི་སྐྱེ་འཕེལ་བྱེད་སའི་ང་རང་ཚོ་གནས་རེད་པ། འོ་དཔེ་དེ་ནང་བཞིན་གྱི་བདག་ཡང་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་འབྱུང་བའི་གནས་ཆེན་པོ་ཞིག་ཏུ་ད་འགྱུར་བར་ཤོག་ཟེར། ནམ་མཁའ་བཞིན་དུ་རྟག་པར་ཡང་དུས་རྟག་པར་ཡང་ཟེར། སེམས་ཅན་དཔག་ཏུ་མེད་པ་ཡི་རྣམ་མང་ཉེར་འཚོར་འགྱུར་བ། སེམས་ཅན་དཔག་ཏུ་མེད་པ་ཡི་རྣམ་པ་མང་པོའི་སྒོ་ནས་ཉེ་བར་འཚོ་བར་བྱེད་པའི་གཞི་ཆེན་པོ་ཞིག་ཏུ་ཡང་ད་འགྱུར་བར་ཤོག་རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར། དེ་བཞིན་ནམ་མཁའི་མཐས་གཏུགས་པའི་དེ་བཞིན་དུ། དེ་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཁམས་ལ་རྣམ་ཀུན་ཏུ་ཐམས་ཅད་མྱ་ངན་འདས་བར་དུ་བདག་ཡང་ཉེར་འཚོར་འགྱུར་ཡང་ཤོག་ཟེར། དེ་བཞིན་ཟེར། དེ་བཞིན་དུ་ནམ་མཁའི་མཐས་གཏུགས་པའི་ཟེར་དུས་ནམ་མཁའ་ལ་ད་མཐའ་དང་མུ་ཡོད་མ་རེད་མ་རེད་པ། ནམ་མཁའ་ཟེར་མཁན་དེ་ལ་མཐའ་འདི་ཡོད་རེད། དེ་ནི་འདི་ག་ཚོད་ཡོད་རེད། འདི་ག་ཚོད་ཡོད་མ་རེད་ཟེར་མཁན་དེ་ནམ་མཁའ་ལ་མཐའ་ཡོད་མ་རེད་བ། ཡོད་མ་རེད་བ། ནམ་མཁའི་མཐར་ཐུག་གྱུར་པ་ཟེར་དུས་ག་ནམ་མཁའ་ལ་མཐའ་ཡོད་མ་རེད་བ། དེ་ནི་ནམ་མཁའི་མཐར་གཏུགས་པའི་སེམས་ཅན་གང་དེ་ནང་བཞིན་ནམ་མཁས་གང་ཁྱབ་ལ་སེམས་ཅན་ཁྱབ་བསྡད་ཡོད་རེད་པས། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་དུ། སེམས་ཅན་མ་ལུས་མཐའ་ཡང་དེ་ཙམ་མོ། ཟེར་བས། དེ་ལ་ནམ་མཁས་གང་ཁྱབ་ས་ལ་སེམས་ཅན་ཁྱབ་བསྡད་ཡོད་རེད་བ། སེམས་ཅན་གྲངས་དང་མཐའ་མུ་ཡོད་མ་རེད་བ། དེ་ལྟ་བུ་དེ་ནི་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཁམས་ལ་སེམས་ཅན་གྱི་དེ་ནི་ཁམས་རྣམ་པ་སྣ་ཚོགས་ཡོད་རེད། རེད་བ། རྣམས་ཀུན་ཏུ་ཐམས་ཅད་མྱ་ངན་འདས་བར་དུ་གང་ལ་ཡང་། གང་འདོད་དུ་གང་འདོད་འདོད་པ་ཇི་སྲིད་མྱ་ངན་ལས་འདས་པ་ཟེར་ན་མྱ་ངན་ཟེར་ན་ག་ཟེར་ད། ཨོ་མྱ་ངན་ཟེར་ན་སྡུག་བསྔལ་ཟེར་གྱི་རེད་བ། སྡུག་བསྔལ་ཟེར་གྱི་རེད་བ། ཨོ་སྡུག་བསྔལ་ཟེར་གྱི་རེད། མྱ་ངན་ཟེར་ན་སྡུག་བསྔལ་བྱས། མྱ་ངན་ལས་འདས་ཟེར་ན། ད་སྡུག་བསྔལ་ལས་བྲལ་བ། སྡུག་བསྔལ་ལས་ཐར་བ་རེད་བ། ཨོ་སྡུག་བསྔལ་ལས་ཐར་བ་དགྲ་བཅོམ་པ་ཟེར་གྱི་རེད་བ། ད་དོན་དག་དགྲ་བཅོམ་པ་ཟེར་གྱི་རེད་བ། མྱང་འདས་ཟེར་གྱི་རེད་བ། ཨོ་མྱང་འདས་ཟེར་གྱི་རེད་བ། ཐམས་ཅད་མྱ་ངན་འདས་བར་དུ་ཐམས་ཅད་དགྲ་བཅོམ་པའི་འབྲས་བུའམ། མྱ་ངན་སྡུག་བསྔལ་འདི་ལས་འདས་འདི་ལས་ཐར་ཐར་གྱི་བར་དུ་ལ། བདག་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཉེ་བར་འཚོ་བ་ཨ་ནི་པའི་ཉེར་འཚོ་ཆེན་པོ་ཞིག་ཏུ་འབྱུང་བ་ནང་བཞིན། འབྱུང་བ་ཆེན་པོ་བཞི་ནང་བཞིན་ཉེ་བར་འཚོ་བ་ཆེན་པོ་འབྱུང་བ་ཤོག་བདག་ནི་ཉེར་འཚོ་འགྱུར་དེ་དག་གི་དོན་དུ། དེ་ལྟ་བུའི་དོན་དུ་ཉེ་བར་འཚོ་བ་ཆེན་པོ་ཞིག་ཏུ་འགྱུར་བ་ཤོག་ཟེར། བདག་ནི་ཉེར་འཚོ་འགྱུར་ཡང་ཤོག་ད་དེ་བར་དུ་ལ་ཨ་ནི། ད་འདི་ཡན་ཆད་དེ་ལ་ད་དེ་ཕྱིན་པ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་རང་རྒྱུད་སྐྱེ་བར་བྱེད་པ་ལ་འདི་ཡན་ཆད་དེ་ལ་ད་སྦྱོར་བ་རེད། རེད་བ། སྔོན་འགྲོ་ཟེར་ན་འདྲ་སྦྱོར་བ་ཟེར་ན་འདྲ་འདི་ཡན་ཆད་སྦྱོར་བ་ཕྱིན་པ་རེད། གཅིག་ནས་ལེའུ་དང་པོའི་སྐབས་སུ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད། གཉིས་ནས་ལེའུ་གཉིས་པའི་སྐབས་སུ་སྡིག་པ་བཤགས་པ་ནས་བཟུང་སྟེ་ད་འདི། མཆོད་པའི་ཡན་ལག་ཕྱག་འཚལ་གྱི་ཡན་ལག་སྐྱབས་འགྲོའི་ཡན་ལག་སྡིག་བཤགས་ཀྱི་ཡན་ལག་རྗེས་སུ་ཡི་རང་ཡན་ལག་དེ་ནས་ཆོས་འཁོར་བསྐོར་བ་གསོལ་བ་བཏབ་པའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་བསྔོ་བ་དང་བཅས་པ་ད་འདི་ཡན་ཆད་དུ་རྫོགས་ཚར་བ་རེད་བས། འདི་ཡན་ཆད་དུ་གྲ་སྒྲིག་གང་ག་ཚར་བ། ད་འདི་གྲ་སྒྲིག་ད་འདི་ཡན་ཆད་དུ་སྦྱོར་བ་གྲ་སྒྲིག་ཟེར་རེད་བ། འདི་ཡན་ཆད་གྲ་སྒྲིག་འདྲ་བོ་དེ་རེད། ད་དངོས་གཞི་ག་རེ་རེད་ཟེར་ན་བྱང་ཆུབ་སེམས་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་པོ་དེ་གཉིས་སྡོམ་པ་བཟུང་ཡ་དེ་རེད་བས། སྡོམ་པ་བཟུང་ཡ་དེ་དངོས་གཞི་དེ་རེད་བ། དེ་ཡིན་ད་འདི་ཡན་ཆད་དུ་སྦྱོར་བ་ཕྱིན་པ་རེད། ད་འདི་ཡན་ཆད་སྦྱོར་བ་དེ་ཕྱིན་པ་རེད། ད་དངོས་གཞི་འདི་ནས་མར་ཐུག་པ་རེད། ད་སེམས་གཉིས་པོ་དེ་གཉིས། སྨོན་འཇུག་གི་སེམས་དེ་ཉིད་ཅིག་ཅར་དུ་ཆོ་གས་བཟུང་རྒྱུ་དེ་རེད། ད་འདི་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཞེས་ཆོ་གས་བཟུང་རྒྱུ་དེ་རེད། ད་འདི་ཡན་ཆད་དུ་སྦྱོར་བ་ཕྱིན་པ་རེད། རེད་བ། ང་རང་ཚོ་དཔེར་ན་ཡུལ་རྒྱལ་པོ་ཆེན་པོ་འདྲ་པོ་ཅིག་བླ་མ་ཆེན་པོ་འདྲ་པོ་ཅིག་སོ་སོའི་ཁང་པའི་ནང་ལ་ཡིན་ན་འདྲ་ཤག་ནང་གདན་འདྲེན་འདྲ་པོ་ཞུ་བ་བྱེད་པ་ལ་གོང་དུ་གད་ཕྱིས་གཙང་སྦྲ་ཨ་ནི་དཔེ་ལེགས་པར་བྱས། ཨ་ནི་སོ་ཞལ་ལག་ཕུལ་ཡ་ཡིན་ན་རེད། འབུལ་བ་ཕུལ་ཡ་ཡིན་ན་རེད། ཨ་ནི་ག་རེ་ཡིན་ན་དོན་ཚོ་གང་ག་གྲ་སྒྲིག་ཨང་གསར་བྱེད་དགོས་རེད་བས། དེའི་ཚུལ་དེ་ད་འདི་ཡན་ཆད་དུ་ད་གྲ་སྒྲིག་གང་ག་ཕྱིན་པ་རེད། འདི་ཡན་ཆད་དུ་སྦྱོར་བ་ཕྱིན་པ་རེད། འདི་ཡན་ཆད་དུ་སྦྱོར་བ་ཕྱིན་པ་རེད། ད་དངོས་གཞི་དེ་ཨ་ནི་གཞི་ནས་མར་འདི་ནས་མར་ད་འདི་མན་ཆད་དུ་ནི་དངོས་གཞི་ཐུག་འོང་གི་རེད།